ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ། ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་སིང་ག་པུར་དུ་ཆེས་མཐོའི་མཇལ་མོལ་ལྷན་འཛོམས་གནང་ཡོད་པའི་གྲུབ་འབྲས་དང་དབུ་ཁྲིད་གཉིས་ཀྱི་དབར་ལ་ཡ་གྲོས་མཐུན་བྱུང་བ་དེའི་ཤུགས་རྐྱེན་ཇི་ཡོང་དང་། བདུན་ཕྲག་སྔོན་མ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་དཔལ་རྒྱལ་དབང་ཀརྨ་རིན་པོ་ཆེ་དབུ་བཞུགས་ཀྱིས་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་དང་མ་མའི་སྨོན་ལམ་བཅས་ཚོགས་ཡོད་པའི་སྐོར་ལ་ཡ་བརྗོད་གཞི་གཉིས་བཅས་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བརྗོད་གཞི་དང་པོ་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྐོར་ལ་གླེང་མོལ་ཞུ་རྒྱུ། ནིའུ་ཡོག་གྲོང་ཁྱེར་ནས་སྨོན་ལམ་གོ་སྒྲིག་གནང་མཁན་དག་སྣང་ཐེབས་རྩ་ཁང་གི་འགན་འཛིན་བླ་མ་ཚེ་དབང་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ལྟ་ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བདུན་ཕྲག་སྔོན་མ་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་དགུ་པ་འདུག་བྱས་སྐོང་ཚོགས་གནང་བ་རེད། ད་རེས་རྣམ་པ་ཚོས་ད་ནིའུ་ཡོག་ལ་ཡ་འདུག་བྱས་སྐོང་ཚོགས་གནང་དགོས་ཡས་དེ་ཅིག་དུས་ཚོད་དང་གནད་འགག་རུ་ཅིག་ག་རེ་ངོས་འཛིན་གནང་ཡོད་ན། ལགས་སོ། ད་དེ་དེ་འདྲ་རེད། སྤྱིར་བཏང་གི་ཨ་རི་ཙམ་མ་ཟད་པའི་ཨ་ནི་འཛམ་བུ་གླིང་གི་ཡུལ་གྲུ་ཨ་ནི་ག་འདྲ་ཅིག་གི་ནང་ལ་ང་རང་ཚོ་གི་ད་བཀའ་བརྒྱུད་ཀྱི་ཆོས་ཚོགས་དེ་འདྲ་ག་རེ་ཡོད་པ་ཡིན་ནའི་ཨ་ནི་ཆོས་ཚོགས་རྣམ་པས་ཀྱི་གོ་རེ་བྱས་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་དེ་འདྲ་བྱས་ནས་ཚུགས་ཀ་གནང་གི་ཡོད་རེད། ཨ་ནི་རྩ་བའི་དེ་ད་བཀའ་བརྒྱུད་སྨོན་ལམ་དེ་རྒྱ་གར་རྡོ་རྗེ་གདན་ལ་ཡང་ལོ་རྟག་པར་ཚུགས་པ་གནང་གི་ཡོད་རེད། ཨ་ནི་ད་དེ་ནང་བཞིན་ད་ལྟ་ཞུས་པ་ལྟར་དུ་ཨ་ནི་ཕྱི་ལོགས་ལ་ཡང་ཨ་ནི་ག་ཚོད་རེད། ད་རྒྱལ་ཁབ་འདྲ་མི་འདྲ་མང་པོའི་ནང་ལ་ཡང་དེ་འདྲ་བྱས་ནས་ཨ་ནི་བཙུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཨ་རི་ལྟ་བུ་ཡིན་ན་ད་བྱང་ཨ་རི་ཨ་རི་དང་ཀེ་ན་ཌ་དེ་གཉིས་གཉིས་ལ་ཡོད་པའི་བཀའ་བརྒྱུད་ཀྱི་ཆོས་ཚོགས་དེ་ཚོ་ཚང་མས་ལོ་རྟག་པར་གོ་རེ་བྱས་ནས་བཀའ་བརྒྱུད་སྨོན་ལམ་ཚུགས་པ་གནང་གི་ཡོད་རེད། ད་ད་ལོ་ཚུགས་ནས་ཐེངས་དགུ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཐེངས་དགུ་པ་དེ་ད་རེས་ཨ་རིའི་རྒྱལ་ས་ནིའུ་ཡོག་ལ་ཚུགས་པ་རེད། ཐོག་མར་བྱས་པ་ཡིན་ན། དེ་ནས་ག་ཚོད་རེད། སྨོན་ལམ་དེ་ཨ་རི་ནིའུ་ཡོག་ལ་ཡར་ཚོགས་ཡག་གི་ག་ཚོད་འཆར་གཞི་འདྲ་པོ་དེ་ག་འདྲས་བཞག་གི་རེད་ཟེར་ན། གཅིག་ནས་ད་ང་ཚོ་དེ་འདྲས་བྱས་ནས་ཡར་མར་འཁོར་རེས་བྱེད་དུས་དང་། དེ་ནས་ཅིག་ག་ཚོད་རེད། ང་ཚོ་དག་སྣང་ཐེབས་རྩ་ཟེར་ནས་འདྲ་འདུག་བོད་བརྒྱུད་ནང་བསྟན་ཆོས་ཚོགས་ཀྱི་ཨ་ནི་ཅིག་ག་ཚོད་རེད། སྨོན་ལམ་གོ་སྒྲིག་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཐོག་མར་ཟླ་ཉིན་སྤྱི་ཟླ་7་པའི་ནང་ནས་འཆར་གཞི་བཞག་ནས་ཨ་ནི་ནིའུ་ཡོག་ལ་ཡང་སྨོན་ལམ་ཚུགས་ཡག་བྱས། དེ་ཡང་སྨོན་ལམ་གྱི་ཚོགས་མགོན་དུ་ཨ་ནི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གདན་འདྲེན་ཞུ་ཡག་བྱས། འཆར་གཞི་དེ་འདྲ་བཏང་བ་རེད། ཡིན་ན་ཡང་དེ་ནས་དེའི་རྗེས་ལ་དུས་ཚོད་དེ་འདྲ་བྱས་ནས་འགྲོ་སྡོད་དུས་ཨ་ནི་རྒྱལ་དབང་ཀརྨ་པ་མཆོག་ད་ལྟ་ཨ་རིའི་རྒྱལ་ས་ནིའུ་ཡོག་ལ་བཞུགས་པ་དང་ཨ་ནི་སྟབས་འཁེལ་བ་ཡིན་དུས་ཨ་ནི་གསོལ་འདེབས་ཞུས་ནས་རྒྱལ་དབང་ཀརྨ་པ་མཆོག་སྨོན་ལམ་གྱི་ཚོགས་མགོན་ལ་ཕེབས་རོགས་བྱེད་ཟེར་ཞུས་པ་རེད། ཞུས་པ་ལྟར་དུ་ཞལ་བཞེས་གནང་ནས་ཨ་ནི་ག་ཚོད་རེད། དེ་སྨོན་ལམ་དེ་ད་དེ་འདྲ་བྱས་ནས་ཚོགས་ཐུབ་པ་བྱུང་བ་རེད། ད་གཙོ་བོ་དེ་སྤྱིར་བཏང་གི་ད་འཛམ་གླིང་གི་ས་ཆ་མང་པོ་ཅིག་ལ་བཀའ་བརྒྱུད་སྨོན་ལམ་ཚུགས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནི་རྒྱལ་དབང་ཀརྨ་པ་མཆོག་ཨ་ནི་ཕྱི་ལོགས་ལ་ཡ་ཕྱིའི་རྒྱལ་ཁབ་ནང་ལ་ཡ་ཨ་ནི་སྨོན་ལམ་ལ་ཕེབས་ཡ་ཆིབས་བསྒྱུར་གནང་ཡ་དང་ཨ་ནི་སྨོན་ལམ་ཚོགས་ཡ་དེ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་གནད་འགག་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ནས་གོང་དུ་གསུངས་པ་ནང་བཞིན་དཔེར་ན་ད་ནིའུ་ཡོག་ལ་ཡིན་ན་བཀའ་བརྒྱུད་ཀྱི་ཆོས་ཚོགས་རེད། དེ་ག་ནང་བཞིན་དགོན་སྡེ་མང་པོ་ཡོད་རེད། ད་རེས་ཀྱི་ད་ཕ་གི་ནིའུ་ཡོག་ལ་ཡ་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་བཀའ་བརྒྱུད་སྨོན་ལམ་ཐེངས་དགུ་པ་ཚོགས་ཡས་དེ་གི་ད་མགྲོན་བདག་ཟེར་ན་རེད། གོ་སྒྲིག་གནང་ཡས་དེ་དག་སྣང་ཐེབས་རྩ་ཁང་གིས་གནང་ཡོད་རེད། དེ་ཁོ་གཅིག་གི་བང་རིམ་རབ་ཅིག་སྐོར་ར་གི་ཐད་ནས་རྣམ་པ་ཚོ་འགན་བཞེས་ཡས་བྱུང་བ་ཡིན་ན་ཡང་རྣམ་པ་ཚོ་འདི་ཐོག་ལ་ཡ་ད་རྒྱུ་སྦྱོར་གནང་ཡས་དང་མགྲོན་བདག་གནང་ཡས་ཀྱི་དམིགས་བསལ་གྱི་ཡང་འགན་འཁུར་བཞེས་གནང་བ་ཡིན་ན། ད་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཐོག་མར་བྱས་ཡིན་ན་དེ་ནི་ང་ཚོ་ད་བཀའ་བརྒྱུད་སྨོན་ལམ་དེ་བྱང་ཨ་རི་གི་ཆོས་ཚོགས་ཁག་འཁོར་རེས་བྱེད་དུས་ཨ་ནི་ད་ང་ཚོ་གི་ཨ་ནི་དེ་ལ་ནིའུ་ཡོག་ནང་ལ་ཡར་ཚུགས་དགོས་ཡ་འདྲ་པོ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ཨ་ནི་དེ་བཞིན་དུ་ད་ང་རང་གི་འདི་ལ་ཨ་རི་ནིའུ་ཡོག་ནང་རྒྱལ་ས་ནིའུ་ཡོག་ནང་ལ་ཡར་ཚུགས་ཡག་གི་གནད་འགག་འདྲ་པོ་དེ་ག་རེ་མཐོང་སོང་ཟེར་ན། ཨ་ནི་ཨ་རི་གྲོང་ཁྱེར་ནང་ལ་ཡོད་མཁན་གྱི་ཨ་ནི་མི་མང་པོ་ཅིག་དེ་ནང་ནས་ཨ་ནི་ཅིག་རྒན་འཁོགས་རེད། ཨ་ནི་ཅིག་ དེ་འདྲའི་མང་པོ་ཅིག་ཁ་ཐོག་རེད་ཡོད་པ་ཡིན་དུས་དེ་ཚོ་ཚང་མ་ཨ་ནི་ཅིག་འགྲིམ་འགྲུལ་རེད། དུས་ཚོད་རེད། ཨ་ནི་ཕྱོགས་མང་པོ་ཅིག་ལ་བསྟུན་དགོས་དུས་ཨ་ནི་སྤྱི་བཏང་གི་ས་ཆ་གྲོང་ཁྱེར་གྱི་ཕྱི་ལ་ཡང་སྨོན་ལམ་ཚོགས་ས་དེ་ཚོ་ལ་ཕེབས་པ་ཡིན་ནའི་ཕེབས་བདེ་པོ་མེད་པ། ཨ་ནི་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་དཀའ་ངལ་ཡོད་པ་ཡིན་དུས་ཨ་ནི་དེ་གྲོང་ཁྱེར་ནང་ལ་ཐུག་པ་ཡིན་ན་ཨ་ནི་ཅིག་དཀའ་ངལ་ཡོད་མཁན་གྱི་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་དང་། ཨ་ནི་ད་རྙོག་དྲ་མང་པོ་ཅིག་གྲོང་ཁྱེར་ནང་ལ་ཡ། ནམ་རྒྱུན་སྤྱི་ཚོགས་ཐོག་རྙོག་དྲ་མང་པོ་ཅིག་གྲོང་ཁྱེར་ནང་ལ་ཡོང་གི་ཡོད་རེད། འཁྲུག་རྩོད་ལ་སོགས་པ། ཨ་ནི་ཅིག་འབྱུང་བཞིའི་གནོད་པ་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་གི་རེད། ཡོང་གི་ཡོད་བསྡད་ཡོད་རེད། དེ་ཚོ་ལ་ཡང་དེ་ནས་ཅིག་ཕན་ཐོགས་ཡོང་གི་རེད་བསམ་ནས་ཨ་ནི་དེའི་ཐོག་ཀུན་སློང་འདྲ་པོ་དེ་འདྲས་ཆགས་དེ་འདྲས་ཡིན་པ་རེད། ལགས་སེ། དེ་ནས་རིན་པོ་ཆེ་ད་དཔེར་ན་ད་རེས་ཀྱི་ཅིག་བཀའ་བརྒྱུད་སྨོན་ལམ་དེ་ལ་ཡ་ད་གིན་གོང་གསུངས་ནང་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ་དབུ་བཞུགས་ཐོག་ནས་ད་ག་འདྲ། རྒྱ་གར་ཕེབས་པའི་ཨ་ནི་ད་ག་འདྲ་བཀའ་བརྒྱུད་སྨོན་ལམ་ལ་ཡ་ཅིག་དབུ་བཞུགས་གནང་བ་འདི་ད་རིང་ཕལ་ཆེར་གཅིག་དང་དང་པོ་ཆགས་བསྡད་ཀྱི་ཡོད་རེད། གཅིག་འདི་ཡའི་དམིགས་བསལ་ཡིན་གྱི་རེད། དེ་ནང་བཞིན་ཕལ་ཆེར་ང་ཚོས་ཤེས་རྟོགས་བྱུང་ཡས་བྱས་པ་ཡིན་ན་ད་རེས་ཀྱི་སྨོན་ལམ་ཚོགས་འཛོམས་འདིའི་ནང་ལ་ཡ་ཕལ་ཆེར་ཅིག་འཛམ་བུ་གླིང་ཡུལ་གྲུ་ག་ས་ག་ནས་ཕལ་ཆེར་ད་ཅིག་བོད་བརྒྱུད་ནང་བསྟན་གྱི་དད་ལྡན་པ་མང་པོ་འདུག་བྱས་མཉམ་ཞུགས་གནང་ཡོད་ས་རེད། རྒྱལ་ཁབ་ག་བ་ག་བ་ནས་དེ་མཉམ་ཞུགས་གནང་མཁན་བྱུང་ཡོད་རེད། ཨ་ནི་ཅིག་སྤྱི་བཏང་ཉིན་ལྔའི་གི་དེའི་ནང་ལོགས་ལ་ཡ་ད་ཅིག་ལས་རིམ་མ་སོང་ན་གཙོ་ཆེ་ག་རེ་ག་རེ་གནང་ཡོད་ན། ད་ག་རེ་ཞུ་དགོས་རེད། སྨོན་ལམ་ལ་ད་ཕེབས་མཁན་གྱི་དགེ་འདུན་པ་རེད། བཙུན་མ་རེད། དེ་འདྲའི་སྐོར་ནས་ཞུས་པ་ཡིན་ན་ཨ་ནི་ཞལ་གྲངས་145་དང་50་ཉེ་བ་དེ་འདྲ་ཅིག་ཡོད་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ད་རྒྱ་གར་ནས་ཕེབས་ཀྱི་ཡོད་རེད་ལ། ཨ་ནི་ཐའེ་ཝན། ཧོང་ཀོང་། ཨ་ནི་ཡོ་རོབ། དེ་འདྲ་ནས་ཨ་ནི་ཆོས་ཚོགས་ཁག་གི་ཨ་ནི་བླ་མ་ཁ་སོགས་རེད། བླ་མ་ཡིན་ནའི་འདྲ་འདུག་གྲྭ་པ་བཙུན་མ་དེ་འདྲ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་དམིགས་བསལ་ཟེར་ན་འདྲ་འདུག་ཕལ་ཆེར་དེ་ཨ་ནི་ཨ་རི་དང་ཁེ་ན་ཌ་ལ་ཡོད་པའི་གི་ཆོས་ཚོགས་ཁག་གི་ཨ་ནི་བླ་མ་དང་ཆོས་ཚོགས་ཀྱི་ད་བླ་མ་དང་མཁན་པོ་དགེ་འདུན་པ་དེ་འདྲ་བྱས་ནས་ཕེབས་ཡོད་རེད། དེ་ནི་སྨོན་ལམ་ལ་ཆེད་དུ་གདན་འདྲེན་ཞུ་ཡག་དེ་ཨ་ནི་ག་སོགས་རེད། འབྲུག་ནང་ལ་ཨ་ནི་ཡོད་པའི་ང་རང་ཚོ་བཀའ་བརྒྱུད་པའི་དགོན་པ་འོ་ད་དེ་འདྲ་ཅིག་གི་ནང་ནས་ཨ་ནི་བཙུན་མ་15་དེ་འདྲ་བྱས་ནས་གདན་འདྲེན་ཞུས་པ་རེད། ཨ་ནི་དེ་བཞིན་དུ་ཨ་ནི་ག་སོགས་རེད། གཏོར་མ་བཞེངས་ཡག་དང་མཆོད་པ་བཞེངས་ཀྱི་ལ་སོགས་པ་དེ་འདྲ་ཡང་དེ་ནི་རྒྱ་གར་ནས་དེ་འདྲ་བྱས་ནས་གདན་འདྲེན་ཞུས་པ་རེད། ཨ་ནི་དགེ་འདུན་པ་ད་དགེ་འདུན་པའི་སྐོར་ལ་ཞུས་ན་དེ་འདྲ་ཞིག་ཡིན་པ་རེད། ཨ་ནི་ཆོས་ཞུ་བ་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་དེ་ཨ་རི་དང་ཁེ་ན་ཌ་ནས་ཡིན་པ་རེད། དེ་ནས་དེ་མ་ཡིན་པའི་ཧོང་ཀོང་། ཐེ་ཝན། དེ་ནས་ཡོ་རོབ་ལ་སོགས་པ་ད་ས་ཆ་མང་པོ་ཅིག་ནས་ཨ་ནི་དེ་འདྲ་ཕེབས་མཁན་བྱུང་འདུག་ཨ་ནི་རྩ་བའི་རྒྱ་ནག་ལས་ཕེབས་མཁན་ག་ལ་གང་འཚམ་ཡོད་ས་རེད། དང་པོ་བྱས་ན་རྒྱ་ནག་ནས་ཕེབས་མཁན་མང་པོ་ཡོད་ས་རེད། དེ་ལས་ཡིན་ནའི་ཨ་ནི་བི་ཛ་རག་ཡག་གི་དཀའ་ངལ་དང་དེ་འདྲ་ལ་བརྟེན་ནས་ཨ་ནི་ཡང་མང་པོ་ཅིག་ཕེབས་མ་ཐུབ་པའི་གི་དེ་འདྲའི་རྒྱུ་མཚན་བྱུང་འདུག་མདོར་ན་ད་འཛམ་གླིང་ས་ཆ་མང་པོ་ཅིག་ནས་ད་རེས་ཆིབས་བསྒྱུར་ག་སོགས་རེད། ཆོས་ཞུ་བ་མང་པོ་ཅིག་ཕེབས་འདུག་ད་རེས་གོང་དུ་རིན་པོ་ཆེ་གསུངས་པ་ནས་བྱས་ནས་ད་འབྲུག་ནས་བཙུན་མ་15་ཆེད་མངགས་གདན་ཞུ་གནང་ཡོད་པ་འདྲ། ཨ་ནི་འབྲུག་ནས་ཕེབས་པའི་བཙུན་མ་ཚོས་ད་རེས་ཕ་གིར་ཕལ་ཆེར་ཆོ་ག་འདོན་གནང་ཡས་ལ་སོགས་པ་དེ་ཚོའི་གི་ད་ཅིག་གང་ལྟར་ཅིག་སྨོན་ལམ་གསུང་འདོན་གྱི་ད་འགན་གཙོ་བོ་དེ་བཞེས་གནང་ཡོད་ས་རེད། བྱས་ཙང་ཅིག་ད་རེས་སྨོན་ལམ་གྱི་རིང་ལ་ཡ་ཆོ་ག་གཙོ་བོ་དེ་ག་རེ་ག་རེ་ཅིག་བཏོན་གནང་ཡོད་རེད། ད་ནང་བཞིན་ད་ཅིག་སྨོན་ལམ་འདིའི་གི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། དམིགས་བསལ་ཡིན་ནའི་རེད། དགེ་བའི་རྩ་བ་ཅིག་དམིགས་བསལ་ཡིན་ནའི་རེད། དེ་གཙོ་བོ་ག་རེ་ལ་ཡ་རྣམ་པ་ཚོས་དགོངས་པ་བཞེས་གནང་ཡོད་ན། གཙོ་བོ་དེ་ད་ལྟ་འབྲུག་ནས་ཕེབས་པའི་ཨ་ནི་བཙུན་མ་ཁོང་རྣམ་པ་ཡིན་ན་ད་རྒྱ་གར་ནང་ལ་ཡང་བཀའ་བརྒྱུད་སྨོན་ལམ་ཐེངས་མང་པོ་ཞེ་པོ་ཚོགས་ཡོད་རེད། ཨ་ནི་དེ་ཚོའི་གི་ཨ་ནི་ག་སོགས་རེད། སྐབས་ལ་ཡང་སྨོན་ལམ་ལ་ཚོགས་ཞུགས་གནང་མཁན་དང་ཨ་ནི་ཐུགས་འགན་བཞེས་མཁན་དེ་འདྲ་ཤ་སྟག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་གཙོ་བོ་དེ་ཁོ་རང་ཚོ་དེ་ཕེབས་ཡག་དེ་ཡང་རྒྱལ་དབང་ཀརྨ་པ་མཆོག་གི་དགོངས་པ་ལྟར་དུ་ཡིན་པ་རེད། གང་ཟེར་ན། རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་བཀའ་ག་རེ་གནང་སོང་ཟེར་ན། དེ་ནི་ད་ད་ལོ་དམིགས་བསལ་གྱི་ཨ་ནི་སྨོན་ལམ་གྱི་སྐབས་ལ་ཡ་ཨ་ནི་དབུ་མཛད་རེད། ད་དབུ་མཛད་ཀྱིས་མཚོན་པའི་ ཨ་ནི་དེ་ཆོས་ཕྱོགས་ཀྱི་བྱ་བ་བྱེད་མཁན་ད་དེ་ཚོ་ཕལ་ཆེར་དེ་ཨ་ནི་རང་སྐད་རྒྱག་དགོས་རེད་བྱས་ནས་དེ་འདྲའི་བཀའ་གནང་སོང་། ད་དེ་རྒྱུ་མཚན་གང་རེད་གང་ཡིན་པ་རེད་ཟེར་ན། ཨ་ནི་ཅིག་ང་ཚོ་བོད་པའི་གི་རིག་གཞུང་ནང་ལ་ཟེར་ནའི་འདྲ་འདུག་བོད་པའི་གི་ཨ་ནི་ཆོས་བརྒྱུད་ནང་ལ་ཟེར་ནའི་འདྲ་འདུག་ཨ་ནི་གང་གི་ཆ་ནས་དེ་ནི་ཅིག་ཕོ་མོ་འདྲ་མཉམ་ཡིན་པ། ཕོ་མོ་སུས་གི་ད་འཇོན་པ་ཡིན་ནའི་བྱེད་ཆོག་གི་ཡོད་པ། ད་དེ་འདྲའི་འདྲ་ཅིག་གི་ཨ་ནི་ཅིག་གང་ཟེར་དགོས་རེད། ཁྱད་ཆོས་ཟེར་ནའི་འདྲ་འདུག་མི་ལ་མི་ཤེས་བཅུག་ཡག་གི་དེ་འདྲ་གི་དགོངས་པ། ལྷག་པར་དུ་དེ་ནི་ཅིག་གང་ཟེར་དགོས་རེད། ཅིག་དེའི་བརྒྱུད་རིམ་ཟེར་ནའི་འདྲ་འདུག་ད་དེ་རྒྱལ་དབང་ཀརྨ་པ་རང་གི་དགོངས་བཞེད་ཨ་ནི་དཔེ་དམིགས་བསལ་ཅན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོ་ན་ཚོ་ད་ལྟ་དེ་ཕེབས་མཁན་དེ་ཚོ་ཚང་མ་ཁ་ཤས་དབུ་མཛད་བྱེད་ཡག་རེད། ཨ་ནི་ཁ་ཤས་མཆོད་པ་བཞེངས་ཡག་རེད། ཆོ་ག་རེད། དེ་ཚོ་ལ་བྱང་ཆུབ་པ་ཤ་སྟག་ཡིན་པ་རེད། དེ་ག་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་སྨོན་ལམ་སྐབས་ཀྱི་མཆོད་དཔོན་ཡང་མང་པོ་བྱས། མཆོད་དཔོན་གསུམ་ཙམ་དེ་འདྲ་ཕེབས་བསྡད་ཡོད་རེད། འོ་ད་དེ་ཚོ་དེ་འདྲ་ཡིན་དུས་རྒྱ་གར་ལ་ཡང་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྐབས་ལ་ཡང་ཨ་ནི་མཛད་རིམ་རེད། ཆོ་ག་འདོན་ཡག་རེད། སྨོན་ལམ་ཨ་ནི་གི་གོ་རིམ་རེད། གང་ཡོད་པ་དེ་ད་རྒྱས་བསྡུས་ཅིག་གི་མ་གཏོགས་ཨ་ནི་ཕ་གིར་གང་ཡོད་པ་དེ་འདི་ལ་ཡང་ཨ་ནི་ཡོད་པ་དེ་འདྲ་འདྲ་པོ་ཅིག་གནད་འགག་འདྲ་པོ་ཅིག་ཟེར་ནའི་འདྲ་འདུག་ཁྱད་ཆོས་དེ་འདྲ་ཅིག་ལྡན་ཡོད་པ་རེད་ཟེར། ལགས་སོ། དེ་ནས་རིན་པོ་ཆེ་མཐའ་མ་དེ་ལ་ཡ་ད་ལྟ་འདིའི་སྐོར་དང་འབྲེལ་བ་ཞུ་ཡ་ལ་ཡ། ད་ཅིག་སྨོན་ལམ་མཇུག་སྔོན་བརྗོད་གསུམ་ཆ་ཚང་ཡག་པོ་ཞིག་གྲུབ་པ་རེད། མཐའ་མ་དེ་ལ་ཕལ་ཆེར་རྒྱལ་བ་ཀརྨ་པ་ཅིག་རྣམ་པ་ཚོ་ད་མཇུག་སྡོམ་སྒང་ལ་ཆིབས་བསྒྱུར་གནང་ནས་བཀའ་སློབ་སྙིང་བསྡུས་ཤིག་གནང་ཡོད་པ་འདྲ། ཅིག་སྨོན་ལམ་གྱི་ད་དེ་གི་ད་ཅིག་ཕྱོགས་བསྡོམས་རོ་ཞིག་གནང་པ་ཡིན་ན་ཅིག་གྲུབ་འབྲས་ག་འདྲ་རེ་བྱུང་སོང་དགོངས་ཀྱི་འདུག་དེ་ནས་ད་དེ་ཚང་མ་ཐམས་ཅད་ཀྱི་མཁྱེན་གསལ་ལྟར་དུ་རེད། རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་བཀའ་སློབ་གསལ་པོ། བཀའ་ཆོས་སྐབས་ལ་ཡང་བཀའ་སློབ་གསལ་པོ་ཕེབས་པ་རེད། ཨ་ནི་ག་རེ་ཟེར་ན། བཀའ་བརྒྱུད་སྨོན་ལམ་ཟེར་འབོད་པ་ཙམ་མ་གཏོགས་ཨ་ནི་རིས་མེད་ཀྱི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་སྨོན་ལམ་ཆགས་ཀྱི་ཡོད་བྱས་ནས་བཀའ་གནང་བ་རེད། འོ་དེ་གང་རེད་ཟེར་ན་ང་ཚོ་སྨོན་ལམ་ནང་སྨོན་ལམ་གྱི་སྐབས་ལ་ཞལ་འདོན་གནང་ཡ་དེ་ཚོ་ཚང་མ་ཨ་ནི་གང་ཟེར་དགོས་རེད། བོད་ཀྱི་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་བླ་བརྒྱུད་ཀྱི་གསོལ་འདེབས། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་བསྟན་པའི་བདག་པོའི་གི་ཞབས་བརྟན། འོ་ད་དེ་འདྲའི་ཆ་ཚང་ཨ་ནི་ཕྱོགས་སྒྲིག་གནང་ནས་སྨོན་ལམ་རང་གི་ཨ་ནི་ཕྱག་དེབ་བྱས་ནས་སྒྲིག་གཞི་གཏན་འབེབས་བྱས་ནས་སྨོན་ལམ་ག་པར་ཚུགས་པ་ཡིན་ནའི་ཨ་ནི་དེ་འདོན་པ་གནང་གི་ཡོད་དུས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་སྨོན་ལམ་ད་ག་ཟེར་དགོས་རེད། མིང་དེ་བཀའ་བརྒྱུད་སྨོན་ལམ་ཟེར་བ་མ་གཏོགས་དོན་དེ་ཆོས་བརྒྱུད་རིས་མེད་ཀྱི་སྨོན་ལམ་ཡིན་པ་དེ་སྐུ་མདུན་གྱིས་བཀའ་གནང་སོང་ལ། ཨ་ནི་བཀའ་གནང་བ་བཞིན་དུ་ཨ་ནི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་རིན་པོ་ཆེ་ད་བཀའ་བརྒྱུད་སྨོན་ལམ་གྲུབ་པའི་རྗེས་ཀྱི་ད་ཉིན་མཐའ་མ་དེ་ལ་ཡ་ད་མ་མའི་སྨོན་ལམ་འདུག་བྱས་ཚོགས་གནང་བ་རེད། སྤྱིར་བཏང་མ་མའི་སྨོན་ལམ་ཚོགས་གནང་ཡས་འདི་ཅིག་བཀའ་བརྒྱུད་སྨོན་ལམ་གྱི་ཆ་ཤས་ཤིག་ཡིན་ན་ཡང་ཁོ་ཅིག་ད་རེས་ནིའུ་ཡོག་ལ་ཡ་ཡང་ཅིག་མ་མའི་སྨོན་ལམ་ཚོགས་ཡས་འདི་དམིགས་བསལ་བྱས་ནས་གནང་བ་ཡིན་ན་ག་འདྲ་ཡིན་ན། སྤྱིར་བཏང་གི་རྒྱ་གར་ལ་ཡ་ད་སྨོན་ལམ་ཐེངས་30་སོ་གྲངས་དེ་འདྲ་ཚུགས་གནང་གི་རེད། ཨ་ནི་དེ་ཚོ་ཚང་མ་ལ་ཡ་ད་ཅིག་ཚང་མའི་སྐབས་ལ་ཡ་ཨ་ནི་སྨོན་ལམ་གྱི་ཉིན་མཐའ་མ་དེ་ལ་ཡ་དམིགས་བསལ་གྱི་མ་མའི་སྨོན་ལམ་གྱི་མཛད་རིམ་བྱས་ནས་ཨ་ནི་མ་མའི་སྨོན་ལམ་ཚུགས་ཡག་གི་དེ་འདྲའི་གི་ད་ལམ་ལུགས་སྲོལ་ཟེར་ནའི་འདྲ་འདུག་གནས་སྟངས་དེ་འདྲ་ཡོད་བསྡད་ཡོད་རེད། གང་ཡོད་པ་དེ་ད་ལོ་དེ་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་ནང་ལ་གང་ཡོད་པ་དེ། རྒྱ་གར་གྱི་ད་སྨོན་ལམ་སྐབས་ལ་ཡང་གང་ཡོད་པ་དེ་འདི་ལ་ཡང་དེ་འདྲ་བྱས་ནས་མཛད་རིམ་ཚུགས་རྒྱུ་བྱུང་བ་ཡིན་པ་རེད། དེ་ནས་རིན་པོ་ཆེ་ད་མ་མའི་སྨོན་ལམ་གྱི་སྐབས་དེ་ལ་ཡང་དཔེར་ན་ཅིག་ཕྱི་ནང་གི་ད་ཅིག་གླུ་གར་བ་ད་བུ་མོ་མང་པོ་ཅིག་གདན་འདྲེན་ཞུས་ནས་ཁོ་རང་ཚོས་ཀྱི་ད་གླུ་དང་གར་གྱི་ད་མཆོད་པ་ཕུལ་བ་ལ་སོགས་དེ་འདྲ་མང་པོ་ཅིག་གནང་སོང་། དེ་ཡང་ཅིག་ནམ་རྒྱུན་མ་མའི་སྨོན་ལམ་སྐབས་ལ་གནང་ཡས་ཀྱི་ཆ་ཤས་ཅིག་ཡིན་ན། ད་རེས་ནིའུ་ཡོག་ལ་གནང་ཡས་དེ་ཡང་ཁོ་ཅིག་དམིགས་བསལ་ཐུན་མོང་མ་ཡིན་པའི་གི་ག་རེ་ཟེར་དགོས་རེད། ཁྱད་ཆོས་གསར་པ་ར་ཅིག་ཡིན་ན། ད་དེ་ནམ་རྒྱུན་ནས་རྒྱ་གར་རང་ལ་ཡང་སྨོན་ལམ་སྐབས་ལ་ཡང་དེ་ག་རང་གནང་གི་ཡོད་རེད། དམིགས་བསལ་འདྲ་པོ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ནི་ད་ད་ལྟ་ཕྱི་ལོགས་ལ་ཐེངས་དང་པོ་འདྲ་པོ་དེ་ཆགས་ཡིན་དུས་ཨ་ནི་ད་གཞན་གྱི་རྣམ་པ་ཚོའི་ངོས་ནས་ཞུས་པ་ཡིན་ན་ད་དེ་དམིགས་བསལ་འདྲ་པོ་ཆེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དོན་དུ་ད་ག་སོག་རེད། དེ་དམིགས་བསལ་འདྲ་པོ་མ་རེད། ལོ་རྟག་པར་དེ་འདྲ་བྱས་ནས་ དེ་མཛད་རིམ་དེ་ཚོ་ཡོད་བཞིན་པ་རེད། ལགས་སོ། དེ་ནས་རིན་པོ་ཆེ། ཕ་གིའི་ད་མ་མེ་ཅིག་སྨོན་ལམ་གྱི་ད་དེ་ཚོགས་ས་འདི་ནིའུ་ཡོག་གི་གྲོང་ཁྱེར་ཆེན་པོའི་ནང་གི་ད་ཚོགས་ཁང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ནང་ལ་ཡ་ཚོགས་གནང་བ་རེད། འདིའི་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། སྡིངས་ཆའི་རྒྱབ་ཀྱི་ད་རི་མོ་ཡིན་ནའི་རེད། པར་རིས་ལ་སོགས་པ་ད་དེ་གྱད་དེ་ད་ཅིག་དངོས་གནས་དེང་དུས་ཀྱི་སྒྱུ་རྩལ་གྱི་འཁྲབ་སྟོན་ནང་ལ་ཡ་ད་ཁོ་ཅིག་ཆ་རྐྱེན་ཆ་ལག་ཆ་ཚང་བ་ཅིག་ཚང་བསྡད་པའི་གི་རྣམ་པ་རུ་ཅིག་དཔེར་ན་གློག་ལ་སོགས་པ་དེ་གྱད་བཏང་སྟངས་འདུག་ཆ་ཚང་ཞིག་འདུག་དེ་གྱད་ཀྱི་བཀོད་སྒྲིག་གནང་ཡས་དང་རྒྱུས་སྟོན་གནང་ཡས་རེད། ཇུས་འགོད་གནང་ཡས་དེ། རྣམ་པ་ཚོས་གཙོ་བོ་ཅིག་སུས་ཐུགས་འགན་བཞེས་གནང་ཡོད། འདི་ཚོ་ལམ་སྟོན་གཙོ་བོ་སུས་གནང་ཡོད་ན། ཐོག་མར་དེ་ནས་ད་སྨོན་ལམ་ག་རེ་ཟེར་དགོས་རེད། ད་རེས་ཀྱི་སྨོན་ལམ་དེ་འགན་དེ་དག་སྣང་ཐེབས་རྩ་ཚོགས་པས་འཁྱེར་བ་ཡིན་དུས། ཨ་ནི་ཚོགས་པའི་གི་ད་འགན་འདྲ་པོ་དེ་ང་རེད། ཨ་ནི་ངས་ད་འགན་འཁྱེར་གྱི་ཡོད་རེད། དེ་འདྲ་བྱེད་དུས་ཚོགས་ཁང་མ་མེ་སྨོན་ལམ་ཚུགས་སའི་གི་ཚོགས་ཁང་འཚོལ་ཡག་ཐོག་ལ་ཡ་ཨ་ནི་མི་མང་པོ་ལ་འབྲེལ་བ་བྱས་ནས། ཨ་ནི་ཚོགས་ཁང་མང་པོ་ལ་ཡ་འབྲེལ་བ་བྱས་པ་ཡིན། ཡིན་ན་ཡང་དེ་ནས་སྤྱིར་བཏང་གི་ཨ་རིའི་ནང་ཚོགས་ཁང་དེ་ཚོ་ཨ་ནི་ཕལ་ཆེར་ལོ་ཕྱེད་ལོ་གཅིག་གི་སྔོན་ནས་དེ་འདྲ་བྱས་ནས་མངགས་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟ་མངགས་ནས་རག་ཡག་ཅིག་མེད་པ་འདྲ། དེ་འདྲ་ཡིན་དུས་ང་ཚོས་དེ་མངགས་ཡག་དེ་དུས་ཚོད་ཐུང་ཐུང་ཡིན་དུས་ཁྱོན་ནས་ཨ་ནི་ཚོགས་ཁང་ཡག་པོ་ཅིག་རག་ཡོད་མ་རེད། ཡིན་ན་ཡང་ཨ་ནི་དེ་འདྲ་བྱས་ནས་ང་ཚོ་གི་ད་ངོ་ཤེས་པ་དེ་འདྲ་ལ་འབྲེལ་བ་བྱས་ནས། ཨ་ནི་ང་རང་ཚོ་ལ་ཡ་ད་འབྲེལ་བ་ཡོད་མཁན་དེ་འདྲ་ཅིག་དེ་ཚོགས་ཁང་དེ་ལ་ཡ་ཁོ་རང་དམིགས་བསལ་གྱི་འབྲེལ་བ་འདུག་ཨ་ནི་དེ་འདྲ་གི་འབྲེལ་བ་ལ་བརྟེན་ནས་ཨ་ནི་ཚོགས་ཁང་དེ་རག་ག་རེད། ཨ་ནི་རག་ནས་དེ་སྤྱིར་བཏང་གི་ནམ་རྒྱུན་ཡིན་ན་ཚོགས་ཁང་དེ་གི་ཨ་ནི་ག་རེ་ཟེར་དགོས་རེད། གླ་ཆ་དཔེ་མ་སྲིད་ཧ་ལས་པ་དེ་འདྲ་རེད་འདུག་ཡིན་ན་ཡང་དེ་ནས་ངོ་ཤེས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གླ་ཆ་དེ་ཚོ་ཡི་མར་ཕྱེད་ཆག་དང་ཉུང་རུ་བཏང་། ཨ་ནི་དེ་གི་ཚོགས་ཁང་དེ་གི་ལས་བྱེད་དེ་ཚོས་ཨ་ནི་དམིགས་བསལ་གྱི་ང་ཚོ་ལ་ཡ་གཟིགས་པ་འདྲ་ཟེར་ནས་འདྲ་འདུག་རྒྱབ་སྐྱོར་གནང་། དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོགས་ཁང་དེ་དེ་འདྲ་བྱས་ནས་བྱུང་བ་རེད་མ་གཏོགས། དང་པོ་ནས་དེ་ནི་ཚོགས་ཁང་སྐད་གྲགས་ཆེན་པོ་ག་པར་འདུག་ལྟ་ཡག་ལ་སོགས་པ། འགྲོ་སོང་ཕངས་མེད་གཏོང་ཡག་ལ་སོགས་པ་དེ་འདྲ་གི་ཨ་ནི་བསམ་ཚུལ་དང་ཀུན་སློང་ཟེར་ནས་འདྲ་འདུག་དེ་འདྲ་ཁྱོན་ནས་མེད་པ་རེད། ད་དེ་ཅིག་སྟབས་བསྟུན་གྱི་དེ་འདྲ་ཅིག་ཚོགས་ཁང་དེ་དེ་འདྲ་བྱས་ནས་རག་ག་ཡིན་པ་རེད། ཨ་ནི་དེ་འདྲ་ཡིན་དུས། ལགས་སོ། དེ་ནས་རིན་པོ་ཆེ་མཐའ་མ་དེ་ལ་ཡ་འདི་ཞུ་ཡས། ལགས། ད་ལྟ་ཅིག་གི་འདི་ག་རེ་ཟེར་འདི་མ་མེ་ཅིག་གི་སྨོན་ལམ་གྱི་མཐའ་མ་དེ་ལ་རྒྱལ་བ་ཀརྨ་པ་ཅིག་སྐུ་རྐྱང་ཡ་གི་སྡིངས་ཆ་ལ་ཆིབས་བསྒྱུར་གནང་ནས་ད་ལྟ་ཅིག་སྨོན་ལམ་གསུང་འདོན་ཅིག་གནང་སོང་། འདི་སྨོན་ལམ་གསུང་འདོན་གནང་ཡས་འདི་གི་དགོངས་བཞེད་གཙོ་བོ་ག་རེ་ཡིན་ན། འདི་གི་ད་ཅིག་ནང་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་གིས་ད་གསོལ་བ་སྨོན་ལམ་བཏབ་གནང་ཡིན་ནའི་རེད། དེ་ཚོ་གི་ད་ནང་དོན་གཙོ་བོ་ག་རེ་རེད། དེ་ནས་དེ་འདྲ་ཡིན་དུས་ད་ལྟ་ཞུ་ཡག་ལ་ཡ་ཨ་ནི་དེ་སྨོན་ལམ་ཚོགས་སའི་སྡིངས་ཆའི་སྒང་གི་བཀོད་པ་དེ་ཚོ་རེད། ཨ་ནི་མ་མེ་སྨོན་ལམ་གྱི་ད་རྩ་བའི་མཛད་རིམ་དེ་ཚོ་ཚང་མ་ཨ་ནི་རྒྱ་གར་གྱི་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་སྐབས་ཀྱི་མཛད་རིམ་གོ་སྒྲིག་ཚོགས་པ་ཡིན་ནའི་འདྲ་འདུག་ཨ་ནི་དེ་ཚོ་ད་ག་རེ་ཟེར་དགོས་རེད། དེ་ཚོ་ལས་ཀ་ལས་མཁན་ཆེད་ལས་པ་ཕལ་ཆེར་ཕེབས་ནས། ཨ་ནི་ཁོང་རྣམ་པས་ཀྱི་ད་དེ་འདྲ་བྱས་ནས་རྒྱ་གར་སྔོན་མ་རྒྱ་གར་གྱི་སྐབས་ད་མ་མེ་སྨོན་ལམ་གྱི་ཨ་ནི་སྐབས་ལ་གང་ཡིན་པ་དེ་ནང་བཞིན་བྱས་ནས། ཁོང་རྣམ་པས་དེ་འདྲ་བྱས་ནས་ཇུས་འགོད་གནང་བ་དེ་འདྲ་ཞིག་ཡིན་པ་རེད། དེ་ནས་ད་ཞུ་ཡག་ལ་ཡ་ད་ལྟ་མར་མེ་སྨོན་ལམ་སྐབས་ལ་ཡ་རྒྱལ་དབང་ཀརྨ་པ་མཆོག་ཨ་ནི་སྡིངས་ཆའི་སྒང་ལ་ཆིབས་བསྒྱུར་བསྐྱངས་ནས། ཨ་ནི་སྨོན་ལམ་ཟེར་ནས་འདྲ་འདུག་ད་མར་མེ་སྨོན་ལམ་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད། དེ་མར་མེ་སྨོན་ལམ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་བཞག་འཇོག་གི་མར་མེ་སྨོན་ལམ། ད་ང་རང་ཚོ་བོད་བརྒྱུད་ནང་བསྟན་གཅིག་གི་ཨ་ནི་ག་རེ་ཟེར་དགོས་རེད། འདོན་ཡག་ཟེར་ནས་འདྲ་འདུག་དེ་འདྲ་བྱས་ནས་དེ་འདྲ་གི་མར་མེ་སྨོན་ལམ་ཆགས་བསྡད་ཡོད་རེད། དེ་ཐོག་མར་རྒྱལ་དབང་ཀརྨ་པ་མཆོག་གིས་མར་མེ་སྨོན་ལམ་དེ་མར་ཅིག་ཚིག་དེ་མར་ཅིག་འདོན་པ་གནང་། དེ་ནས་ཨ་ནི་ཅིག་དབྱངས་དེ་ཟེར་ནས་འདྲ་འདུག་དེ་ནས་གདངས་སྨོན་ལམ་དེ་གདངས་ལ་མར་བསྐྱོན་ནས། གདངས་བསྐྱོན་ནས་དེ་ནས་མར་དེ་འདྲ་བྱས་ནས་འདོན་པ་གནང་དེ་འདྲ་ཆགས་རེད། ལགས་སོ། ལགས་སོ། རིན་པོ་ཆེ་ད་རིང་དེ་ང་ཚོ་ལས་རིམ་ལ་ཕེབས། ཨ་ནི་ཅིག་བཀའ་བརྒྱུད་སྨོན་ལམ་གྱི་སྐོར་དང་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་གནང་རིན་པོ་ཆེ། ལགས་སོ། དེ་ནས།